འབྲི་ཀློག་ཐོགས་ཆགས་ཀྱི་སྐབས་སུ་སུ་ལ་མ་གསུངས་ན་དགའ་ལེ་རེད། གལ་སྲིད་སྒོ་སུ་ལ་ཡོད་ན་མགྱོགས་པ་ཁང་པ་དང་རླངས་འཁོར་ནང་ལ་ག་ས་ཨ་ལ་ལྟོས། ཁང་བརྩེགས་དང་རླངས་འཁོར་ལ་ཐོག་འགོག་སྒྲིག་ཆས་ཡོད་པས་ཅུང་ཟད་བདེ་འཇགས་ཡིན། ཐོག་གིས་ས་མཐོ་ས་ལ་རྒྱོབ་ཟེར་བས། གལ་སྲིད་རི་མགོ་དང་ཆུ་རགས་ཀྱི་འགྲམ་དུ་ཡོད་ན། མགྱོགས་པ་མར་ས་དམའ་ས་ལ་བབས་དགོས། གལ་སྲིད་སྡོང་པོ་འོག་ཏུ་ཡོད་ན་ཐོག་གི་རྒྱབ་ལས་ཉེན་ཁ་ཅི་མིན་ཆེ་རེད། སྡོང་པོའི་ཤག་ལ་ཆ་བཞག་རྩ་བ་ནས་མ་ཟད། དུས་ཐོག་ཏུ་ཁང་པ་ནང་ལ་འགྲོ་མ་ཐུབ་པ་དང་ས་ཁུལ་ཡང་ས་ཞིག་ལ་ཡོད་ན་ལུས་པོ་མར་ས་ལ་བཅར་ནས་བཞག་བཞག་ཟེར་དགོས། དྲག་ཆར་འབབ་སྐབས་ཁྱོད་ཀྱི་ལག་ལ་ཆར་གདུགས་དང་ལྕགས་རིགས་ཀྱི་ཡོ་བྱད་བཟུང་ཡོད་ན་མགྱོགས་པ་ཕར་མ་འཕངས་ན་ཐོག་གི་རྒྱབ་ལས་ཉེན་ཁ་སྤྲང་མོ་ཆེ་རེད། དེ་ཡིན་དུས་འབྲི་ཀློག་ཐོགས་ཆགས་ཀྱི་སྐབས་སུ་དེ་ཚོ་རྩ་བ་ནས་ཁུར་མི་ཉན། གཏམ་བཟང་། གཏམ་བཟང་། གཏམ་བཟང་པོ་རྣའི་བུ་རམ་རེད། དེ་ཉོན་དང་གྲོགས་ཁ་རང་ལ་འཁོར། ཡ་གྲོགས་པོ་རྣམ་པ། ད་སྤྱི་ཟླ་6པའི་ཚེས་5ཉིན་འདྲ་ཡིན་ན་འཛམ་གླིང་ཁོར་ཡུག་ཉིན་མོ་རེད། ད་དེ་ཉིན་མོ་འདྲ་ཡིན་ན་ང་ཚོ་ཡུལ་ཤུལ་ཁུ་ཐོག་ལ་ཡོད་པའི་གེ་སར་འདུ་ཐང་ནས་འཛམ་གླིང་ཁོར་ཡུག་ཉིན་མོ་གི་ཟས་གོས་དེ་སྤེལ་བཞིན་གི། ཟས་གོས་གི་ཡུལ་དངོས་ལ་ང་ཚོ་ཕ་ཡུལ་ལུང་པའི་ཁྱད་ཆོས་ལྡན་པའི་ཐོན་རྫས་གང་མང་མང་ཞིག་བཙོང་རྒྱུ་ཡོད་པ་མ་ཟད། ཡུལ་དངོས་ནས་རིག་རྩལ་འཁྲབ་སྟོན་འོག་ཟས་བརྗོད་བཞིན་གི། དེས་མ་ཚད་པར་ཡུལ་དངོས་ལ་ཕེབས་པའི་ལྟད་མོ་བ་རྣམས་ལ། དེ་ལས་ལེགས་སྐྱེས་ཆ་ངེས་ཆུ་ངེས་དང་རྩྭ་ཟས་རྩི་ཟས་མང་པོ་ཞིག་བཀོད་སྒྲིག་བྱེད་ཀྱི་ཡོད་ཁྲོད། ཁྱེད་རྣམ་པ་དུས་ཚོད་ཁོམ་པ་ཡོད་ན་སྤྱི་ཟླ་6པའི་ཚེས་5ཉིན་གྱི་སྔ་དྲོ་ཆུ་ཚོད་10ཡས་མས་ནས་ད་འདི་ན་ཕེབས་ཤོག་དང་མིག་ལ་ལྟ་རྒྱུ་ལྟད་མོ། ཁ་ལ་ཟ་རྒྱུ་ཟས་མཆོག་ལག་ལ་འཁྱེར་རྒྱུ་ལེགས་སྐྱེས་སོགས་གང་ལ་གང་འཚམ་ཞིག་བཀོད་སྒྲིག་བྱེད་ཡིན་གི། ཡ་གྲོགས་པོ་རྣམ་པ། ད་ཚང་མ་ཚེ་རིང་ལོ་བརྒྱ། ཆང་འཐུང་ཞོར་དུ་བསིལ་ཟས་ཟ་མི་རུང་། ཆང་འཐུང་དུས་མིའི་ཁྲག་རྒྱུན་གྱི་ཧ་ཡང་རྒྱུ་ཇེ་མཐོ་རུ་འགྲོ་བ་དང་། བསིལ་ཟས་ནང་གི་སྐྱེ་ལྡན་ཨིན་ཞེས་པའི་རྫས་དེ་དང་འདྲེས་ནས་ཞུ་སའི་མ་ལག་ལ་ནད་སློང་བ་རེད་འདུག་ཅེས་བདེ་ཐང་གི་འབོད་སྐུལ་ཞིག་གིས་ཞོགས་པ་བསུ། ལྷན་རྒྱས་ཞོགས་པ་བདེ་ལེགས། དེ་རིང་ནི་སྤྱི་ཟླ་6པའི་ཚེས་15དང་། བོད་ཟླ་4པའི་ཚེས་19། རེས་གཟའ་ཉི་མ། འབྱུང་འཕྲོད་ས་མེ། ཚེས་ཆ་ཤིང་། དྲ་ཚིགས་བཟང་འདུག། སྐབས་གཉིས་པའི་རབ་མཛེས་མཚོ་སྔོན་མཐོ་སྒང་གོམ་བགྲོད་ཅེས་པ་རིམ་འདས་མཉམ་འབྲེལ་ཡུས་ཧྲུའུ་འགྲན་ཁུལ་གྱི་གྲ་སྒྲིག་ལས་དོན་ཁག་མཆོང་སྐྱོད་ཀྱི་དུས་མཚམས་སུ་སླེབས་ཡོད། ཡུས་ཧྲུའུ་ཡིས་སྤྲོ་སེམས་ཆེན་པོ་དང་གྲ་སྒྲིག་ཞིབ་ཚགས་ཀྱི་ཐོག་ནས་ཕྱོགས་བཞིའི་སྐུ་མགྲོན་དང་གྲོགས་པོ་རྣམ་པ་དབྱར་དུས་ཀྱི་གོམ་བགྲོད་ཀྱི་གསོལ་སྟོན་ཆེན་པོ་ལ་མཉམ་རོལ་བྱེད་པར་སྒུག་ཡོད། ཡུས་ཧྲུའུ་གི་མི་རིགས་གླུ་གར་ཚོགས་པའི་སྒྱུ་རྩལ་ཁང་དུ་རྔ་སྒྲ་སྒྲོག་པ་དང་ཞབས་བྲོ་ཉམས་འགྱུར་མཛེས་སྡུག་ལྡན། འཁྲབ་ཁྲིད་པ་ཕུར་བུ་གཡང་མཚོས་ཚོགས་པའི་སྣེ་ཁྲིད་དེ་འགོ་ཚུགས་མཛད་སྒོའི་རིག་རྩལ་འཁྲབ་སྟོན་ལ་མཇུག་མཐའི་སྒྱུ་རྩལ་བྱེད་ཀྱིན་ཡོད་པ་རེད། ཡུས་ཧྲུའུ་གི་མི་རིགས་གླུ་གར་ཚོགས་པའི་ཚོགས་གཙོ་གཞོན་པ་ཕུར་བུ་གཡང་མཚོས། ད་ཐེངས་ཀྱི་རིམ་འདས་མཉམ་འབྲེལ་འགོ་ཚུགས་མཛད་སྒོའི་རིག་རྩལ་འཁྲབ་སྟོན་གྱི་གྲ་སྒྲིག་ལས་དོན་མཇུག་ཐུབ་པར་ཧ་ཅང་གཟི་བརྗིད་ལྡན། ང་ཚོས་ཀྱང་ལེ་ཚན་མང་པོ་གྲ་སྒྲིག་བྱས་ཡོད། ད་ཐེངས་ཀྱི་འཁྲབ་སྟོན་ནི་འཁྲབ་སྟོན་རྡོག་རྡོག་མིན་ལ། དེ་བས་ཡུས་ཧྲུའུ་གོམ་བགྲོད་ཀྱི་ཕུགས་འདུན་ལམ་བུ་ཁྲོད་བསྐྱོད་ཐུབ་པའི་འབོད་སྒྲ་ཞིག་ཀྱང་ཡིན། དེ་རྗེས་གོམ་བགྲོད་རྒྱག་མཁན་ཚོས་ངོ་མཚར་ཆེ་བའི་མཚོན་ཚུལ་ལ་རེ་སྒུག་བྱས་ནས་ང་ཚོས་ཐུན་མོང་ཐོག་ཡུས་ཧྲུའུ་ལ་ཤུགས་རྒྱག་རྒྱུ་ཡིན་ཟེར་གི། ཡུས་ཧྲུའུ་གི་གོམ་བགྲོད་དབྱིན་ཡུལ་མཐུན་ཚོགས་ཀྱི་ཚོགས་གཙོ་བསོད་ནམས་འཇིགས་མེད་ཀྱིས། ན་ནིང་ང་ཚོའི་འཕྲིན་ཡིག་འདི་གོམ་བགྲོད་དབྱིན་ཡུལ་གྲོགས་པོ་ཚོས་དགའ་ཞེན་ཆེན་པོ་ཡོད། ད་ལོ་ཡང་གོམ་བགྲོད་གཙོ་རིམ་རྣམ་པ་ལེགས་སུ་བསྐྲུན་ཆེད་ང་ཚོས་གོམ་བགྲོད་དབྱིན་ཡུལ་མཐུན་ཚོགས་ཀྱིས་ཞིབ་ཚགས་ཀྱིས་འཕྲིན་ཡིག་གསར་བྱུང་ཞིག་བཟོས་ཡོད། འཕྲིན་ཡིག་འདི་ཡུས་ཧྲུའུ་ཡི་གཞི་རྒྱུ་འབྲེལ་ཡོད་པས་གོམ་བགྲོད་རྒྱག་མཁན་དག་གིས་དེའི་ལས་དགའ་ཞེན་བྱས་འདུག་ཟེར་གི། རུ་དཔུང་སྟོབས་ཤུགས་ཆེ་ཞིང་འགྲན་ཞུགས་གྲ་སྒྲིག་བྱས་ཡོད། སྦྱོང་བརྡར་ར་བའི་སྟེང་དུ་ཡུས་ཧྲུའུ་གཡུ་ནོར་རུ་ཁག་གི་གོམ་བགྲོད་རྒྱག་མཁན་ཚོས་ཆེས་མཇུག་མཐའི་འཐབ་རྩལ་ནང་སྦྱོང་བྱེད་ཀྱི་ཡོད་ཅིང་། རྩལ་ཁྲིད་པ་གཙོ་བོ་ཀྲོའུ་ཝུན་པིན་གྱིས་རུ་མི་ཡི་ཐེངས་རེ་རེའི་བསྒྱུར་བཅོས་དང་རྒྱུན་མཐུད་ལ་དོ་སྣང་བྱེད་ཀྱི་ཡོད་པ་རེད། ཡུས་ཧྲུའུ་གཡུ་ནོར་རུ་ཁག་གི་རྩལ་ཁྲིད་པ་གཙོ་བོ་ཀྲོའུ་ཝུན་པིན་གྱིས། འགྲན་བསྡུར་གྲ་སྒྲིག་ལས་དོན་ལ་ང་ཚོས་ཐོག་མཐའ་བར་གསུམ་དུ་འཆར་གཞི་ལྟར་བརྟན་པོའི་ངང་སྐུལ་འདེད་བཏང་ཡོད། མིག་སྔར་མཐའ་མའི་མཆོང་སྐྱོད་དང་ལེགས་སྒྲིག་གི་དུས་མཚམས་སུ་སླེབས་ཡོད་ཅིང་། རུ་མི་ཚོའི་མིག་སྔའི་སེམས་ཁམས་ཀྱི་རྣམ་པ་ཅུང་ཡག་པོ་འདུག། དུས་ཡུན་འདིའི་ནང་མ་ལག་སྦྱོང་བརྡར་དང་ལེགས་སྒྲིག་བྱས་པ་བརྒྱུད་གོམ་བགྲོད་རྒྱག་མཁན་མང་ཆེ་བའི་ལུས་ཁམས་ཀྱི་རྣམ་པ་ཆུ་ཚད་ཡག་པོ་ཞིག་ལ་སླེབས་འདུག། ངའི་རེ་བ་ཆེ་ཤོས་ནི་རུ་མི་ཚོས་ང་ཚོའི་སྦྱོང་བརྡར་གྱི་ནང་དོན་གསོག་འཇོག་སྤུ་ཙམ་ཡང་མེད་པ་མངོན་པ་དང་། ཡུས་ཧྲུའུ་གཡུ་ནོར་རུ་ཁག་གི་ཉམས་འགྱུར་དང་སྙིང་སྟོབས་ཕྱིར་མཚོན་ཐུབ་པའི་རེ་བ་ཆེན་པོ་བཅངས་ཡོད་ཟེར་གི། ཡུས་ཧྲུའུ་གཡུ་ནོར་རུ་ཁག་གི་གོམ་བགྲོད་རྒྱག་མཁན་བཀྲ་ཤིས་ཆོས་དར་གྱིས། ང་རང་ཆུང་དུས་ནས་བཟུང་གོམ་བགྲོད་འགྲན་བསྡུར་ལ་ཧ་ཅང་དགའ། ན་ནིང་སྐབས་དང་པོའི་གཞོན་ནུ་རིམ་འདས་མཉམ་འབྲེལ་ཚང་མ་ལ་བལྟས་པ་ཡིན། ད་ལོ་ཡུས་ཧྲུའུ་གཡུ་ནོར་རུ་ཁག་གི་ཁོངས་མི་ཞིག་ཡིན་པའི་ཆ་ནས་འགྲན་བསྡུར་འདིའི་ནང་ཞུགས་པའི་སེམས་པ་ཧ་ཅང་སྤྲོ་པོ་བྱུང་སོང་། དེ་རྗེས་ངས་ཕ་ཡུལ་གྱི་ཆེད་དུ་རྒྱལ་ཁ་ལོན་ཐབས་བྱེད་དགོས། རང་ཉིད་ལ་ཡང་ད་ཐེངས་ཀྱི་འགྲན་བསྡུར་ཁྲོད་གྲུབ་འབྲས་གཡུར་དུ་ཟ་བ་ལོན་ཐུབ་པའི་རེ་བ་ཆེན་པོ་བཅངས་ཡོད་ཟེར་གི། གསོན་ཤུགས་ཀྱིས་ཁེངས་པའི་མཐོ་སྒང་གྲོང་ཁྱེར་ཡུས་ཧྲུའུ་ཡིས་སྤྲོ་སེམས་འཁོལ་བའི་རྣམ་པའི་འབད་བརྩོན་དང་མཛའ་བརྩེ། ཕུགས་འདུན་བཅས་ཀྱི་གོམ་བགྲོད་འགྲན་བསྡུར་མཉམ་རོལ་བྱེད་རྒྱུ་སྒུག་བཞིན་ཡོད་པ་རེད། ཉེ་ཆར་མཐོ་རྒྱུགས་རྒྱུགས་ལེན་བྱེད་པའི་རིང་ལ་ཡུས་ཧྲུའུ་གྲོང་ཁྱེར་སྤྱི་བདེ་ཅུས་འགྲིམ་འགྲུལ་ཉེན་རྟོག་རུ་ཆེན་གྱིས་བསྡོམས་པས་མི་གྲངས་60ལྷག་ཙམ་བཀོད་སྒྲིག་བྱས་ཡོད། དེ་ཡང་འགྲོ་འོང་མང་ཚོགས་སྟབས་བདེ་ཡོང་དགོས་པའི་ཆེད་དུ་མཐོ་རྒྱུགས་ཀྱི་ལམ་ཐིག་ལ་སོ་གཅིག་ནས་བཀོལ་རྒྱུ་ཡོད་པ་བྱས་ཡོད། གལ་ཏེ་རྒྱུགས་ལེན་ཟིན་མཁན་གྱི་སློབ་མ་རྣམས་ཐོབ་ཐང་དཔང་ཡིག་དང་རྒྱུགས་ལེན་ལག་ཁྱེར་སོགས་བརྗེད་སོང་གི་ཡོད་ན། ང་ཚོ་འགྲིམ་འགྲུལ་ཉེན་རྟོག་པས་དམིགས་བསལ་གྱི་རླངས་འཁོར་དང་འཕྲུལ་རྟ་སོགས་ཞབས་ཞུ་ཟེར་རྒྱུ་གྲ་སྒྲིག་བྱས་ཡོད། མཇུག་མཐར་རྒྱུགས་ཞུགས་སློབ་མ་རྣམས་ཀྱིས་གཡུར་དུ་ཟ་བའི་མཇུག་འབྲས་ཤིག་ལེན་པའི་བཀྲ་ཤིས་སྨོན་འདུན་ཞུ། དེ་རིང་ནི་ང་ཚོ་མཐོ་རྒྱུགས་སྐབས་སུ་ད་ང་ཚོ་སྔ་དྲོ་ཆུ་ཚོད་6་ད་ནས་ལངས་དེ་ནས་ཨ་ན་རླངས་འཁོར་དང་མེ་རྟ་ཅིག་ཚང་མ་ཁུར་དེ་ནས་ད་ཨ་ནི་ང་ཚོ་སྐྱེལ་རྫོགས་དགོས་ནི་མེ་འགོག་གི་ཐོག་ནས་དེ་ལ་ཧྲི་པང་འབད་བརྩོན་གྱི་ཟེར་ཡོད། དེ་ནས་དེའི་སྐབས་སུ་ད་ང་ཚོ་སྔ་དྲོ་ཆུ་ཚོད་6་ནས་དང་ཕྱི་དྲོ་ཆུ་ཚོད་6་མ་རེད་པ་ད་དེ་མེད་སར་འགྲོ་མི་ཆོག་པ་ད་འདི་ནས་བསྡད་དགོས་པ་རེད། དེ་ནི་ད་རེས་ཟླ་བ་6་པའི་གི་ཚེས་པ་5་འདི་ནི་ད་འཛམ་གླིང་ཁོར་ཡུག་སྲུང་སྐྱོབ་ཀྱི་ཉིན་མོ་རེད། དེ་ནི་ད་རེས་འདི་ནང་ལ་ང་ཚོ་ཡུས་ཧྲུའུ་ཁུལ་གྱི་བྲིས་པ་ཚོགས་པའི་གི་སྐྱེ་ཁམས་ཁོར་ཡུག་གི་ཉིན་མོ་འདི་ལ་བསྟུན་ནས་ང་ཚོ་རང་ཉིད་ཀྱི་བྲིས་ཀྱི་བྱ་འགུལ་འདི་གི་ནང་ལ་ཡང་ཞུགས་པའི་གི་ད་བྲིས་ཀྱི་ཡོ་བྱད་ཚང་མ་ནི་སྐྱེ་ཁམས་ཁོར་ཡུག་འདི་གི་ནང་ནས་ད་བེད་སྤྱོད་བྱས་པའི་གི་དཔེར་ན་རི་ལྕགས་དང་དེ་བཞིན་གྱི་ཡི་ག་ཚ་ན་རང་བྱུང་གི་སྐྱེ་དངོས་ཀྱི་ལས་པའི་གི་བོད་རང་ཉིད་ཀྱི་ཤོག་གུ་དང་བོད་རང་ཉིད་ཀྱི་སྣག་ཚ་བོད་རང་ཉིད་ཀྱི་ཡི་ག་ཚ་ན་སྨྱུག་མའི་གི་སྨྱུ་གུ་ལ་སོགས་པ་དེ་ནི་བེད་སྤྱོད་བྱས་དེ་ནི་ང་ཚོའི་སྐྱེ་ཁམས་ཁོར་ཡུག་གི་ཉིན་མོ་འདི་ལ་རང་ཉིད་ཀྱི་ཐོན་རྫས་ཀྱང་སྐྱེ་ཁམས་ཁོར་ཡུག་འདི་གི་ནང་ནས་ཐོན་བསྡད་པ་རྐྱང་རྐྱང་མཁོ་སྤྱོད་བྱས་ནས་མ་འོངས་པ་ལ་ང་ཚོ་གི་ཡུས་ཧྲུའུ་འདི་ཀྱང་ཡང་སླར་ཡང་སྐྱེ་ཁམས་ཁོར་ཡུག་གི་ཕྱོགས་སུ་ཁ་ཕྱོགས་བཞིན་ཡོད། འདི་ལ་བརྟེན་ནས་ཐེངས་འདི་ལ་ང་ཚོ་བྲིས་པ་ཚོགས་པ་ཡོངས་ཀྱིས་རང་རང་གི་བློ་གྲོས་དང་རང་རང་གི་སོར་མོའི་གི་སྒྱུ་རྩལ་འདི་ལ་བརྟེན་ནས་བཀྲ་ཤིས་པའི་གི་ཉིན་མོ་འདི་ལ་རྟེན་འབྲེལ་གྱི་ཡིན་ཁ་ཟེར་ན་མཛད་སྒོ་སྤེལ་བ་འདི་ལ་དེ་ནས་ཚང་མ་ལ་སྙིང་དབུས་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ལ། ལོ་3་གྱི་རིང་ལ་སུ་ཡུལ་ལ་སོང་ནས་ད་སློབ་སྦྱོང་ཡེད་སོང་ནས་ང་ཚོ་དེ་ནས་ད་ལྟ་ཡང་ཕ་ཡུལ་ལ་ཡར་ལོག་ཡོང་ནས་ད་མཐོ་རྒྱུགས་ལ་གྲ་སྒྲིག་བྱེད་ཀྱི་ཡོད། དེ་འཕྲོ་ནས་ང་ཚོ་དགེ་རྒན་ཐམས་ཅད་ཀྱིས་ཡང་ང་ཚོ་དྲི་བ་ཐམས་ཅད་དོགས་པ་ཐམས་ཅད་ཧ་ཅང་གསལ་བོ་སྒོ་ནས་དྲིས་ལན་འདོན་རོགས་ཡེད་རོགས་དེ་ཡོད་ཧ་ཅང་བཀའ་དྲིན་ཆེན་པོ་ཡིན། དེ་ནས་ད་ལྟ་ད་མཐོ་རྒྱུགས་ལ་ཉེ་རིང་ཡོད། ང་ཚོ་གི་རང་གི་མི་ཡུལ་དང་ཕ་མ་གི་རེ་བ་ཐམས་ཅད་མི་ཤོར་བའི་ཆེད་དུ་རྒྱུགས་འབྲས་ལེགས་པོ་ཐོབ་པ་ལ་འབད་བརྩོན་བྱེད་ཀྱིན་ཡོད། དེ་ད་ང་ཚོ་གི་ཡང་རྒྱུགས་འབྲས་ལེགས་པོ་ཐོབ་པ་ལ་ཡིད་ཆེས་དང་སྤོབས་པ་ཡོད། ད་ལོ་ངོ་3་གྱི་རིང་ལ་དགེ་རྒན་རྣམ་པའི་ཐུགས་ཁུར་དང་རྒྱབ་སྐྱོར་མ་ཚད་པ་གི་ཁྱིམ་བདག་རྣམས་ཀྱིས་ཀྱང་རོགས་སྐྱོར་གྱི་ཁྲོད་ནས་ང་རང་གི་སློབ་སྦྱོང་ཐད་ལ་ཡང་སྦྱངས་པ་དང་འབད་བརྩོན་ཆེན་པོ་བྱས་ཡོད། དེ་ནས་མཐོ་རྒྱུགས་ཀྱི་གཡུལ་ས་ཁྲོད་ནས་ང་ཚོས་འབྲས་བུ་ཕུན་སུམ་ཚོགས་པ་ཞིག་ལོན་ཐུབ་པའི་ཡིད་ཆེས་དང་སྤོབས་པ་ཡོད་ལ། དེ་ནས་ལེན་ཡང་ལེན་ཐུབ་རྒྱུ་རེད། དེ་ནས་ཁྱེད་ཐམས་ཅད་སློབ་མ་ཡོངས་མཐོ་རྒྱུགས་རྒྱལ་ཁ་ཐོབ་པའི་བཀྲ་ཤིས་སྨོན་འདུན་ཞུ། རྒྱ་ཆེ་བའི་ཡུལ་མི་མང་ཚོགས་རྣམ་པ་ཚང་མ་ཁམས་བཟང་། ད་ང་ཚོས་འབོད་སྐུལ་དེ་ཚང་མས་ཤེས་གསལ་ལྟར་དོ་གཟབ་བྱེད་དགོས་གལ་ཆེ་རེད་ཟེར་ན། ད་འགྲོ་ལུགས་ཐོག་ཆག་གི་འཇིགས་པ་དང་། དེ་ནས་གཅན་གཟན་རི་དྭགས་ཀྱི་འཇིགས་པ་དེ་ཚོ་ཐམས་ཅད་ལ་དོ་གཟབ་བྱེད་དགོས་ལུགས་གཞི་བཞག་གི་ཐོག་ནས་ད་ང་ཚོ་མང་ཚོགས་ཐམས་ཅད་ཀྱིས་ད་རུང་དོ་གཟབ་བྱེད་དགོས་གལ་ཆེན་གི་ཟེར་ན་ད་ཚང་མ་ཡོང་མ་གི་དེ་རེད། ཁ་ཚོ་དྲ་ཐོག་ནས་རེ་འོས་ཀྱི་རེད། ད་ས་ཆ་གཞན་པ་ཟེར་ནས། ད་རི་གཉིས་དེ་ནི་མི་མང་པོ་ཟིག་ཚེ་སྲོག་གི་གྱོང་ཁ་རྒྱས་ད་འགྲིག་གི་གནས་ཚུལ་རེད་འདུག་ཅིང་གི། དེ་ནི་ངོ་ར་ས་ཆ་ནང་དེ་སྔ་ནམ་དེ་ལྟ་བུ་གི་གནས་ཚུལ་སོང་བ་ནི་མ་དེ་མ་སོང་ཚར་དུས་ད་ཁྱི་མ་ཡོང་གོ་གི་ཁྱི་ར་རྫས་སོང་བའི་གི་དཔེ་ལྟར་དུ་ང་ཚོ་མང་ཚོགས་ཐམས་ཅད་ཀྱིས་གལ་སྲིད་རི་ཉིལ་ལེ་འདྲ་ཡང་ན་རྡོ་འགྲིལ་ལེ་འདྲ་ས་ཉིལ་ལེ་ལ་སོགས་པ་དེ་ལྟ་བུ་གི་གནས་ཚུལ་སོང་ན་ད་དེ་ལ་གཟབ་ལས་གི་ཐབས་ཨང་གི་ཟེར་ན་ཐབས་རྣམ་པ་རྩེ་གཉིས་བཟོ་ཟེར། ད་དང་པོ་དེ་ཆི་རེད་ཟེར་ན་ད་གལ་སྲིད་ང་རང་རི་མགོ་ནས་འབུད་དགོས་འགྲོ་འདུག་དུས་ད་སྙིང་ཚེ་ལ་རྡོ་འགྲིལ་རྒྱུ་དང་ཡང་ན་ས་ཉིལ་རྒྱུ་ཡང་མིན་ན་རི་ལུད་རྒྱུ་ལ་སོགས་པ་དེ་འདྲ་བའི་གནས་ཚུལ་མཐོང་ན་ད་ཐད་ཀར་དེ་ཐད་ལ་འགྲོ་རྒྱུ་མ་ཡིན་པ་ཡང་མིན་ན་ལག་ལ་ཡར་འགྲོ་རྒྱུ་མ་ཡིན་པ་ཆི་འདྲ་དགོས་ཤེས་ཟེར་ན་ཐིག་ལ་ཕར་ར་བབས་དགོས་ཤེས་ཟེར། ཐིག་ལ་ཕར་ར་བབས་ན་དེ་ནི་རྡོ་འགྲིལ་རྒྱུ་དང་ས་ཉིལ་རྒྱུ་ལ་སོགས་པ་དེ་ཚོ་ལ་ཉེན་ཁ་ལ་ཅུང་ཙམ་གཡོལ་ཐུབ་ཤོག་ཟེར། དེ་ནི་དེ་མ་ཡིན་པ་ང་རང་གི་ཉེ་འཁོར་ཕར་རི་གདོང་འདྲ་ཡང་ས་འབུར་འབུར་རེད་དེ་ས། ད་རྫས་མ་རྫས་རྡོ་མགོ་འོ་ན་རྡོ་མགོ་ལ་ཕར་ར་བུད་རྒྱུ་ནི་དེ་ནི་རྡོ་འགྲིལ་ལེ་ཡིན་ན་རེད། ས་ཉིལ་ལེ་ཡིན་ན་རེད། རི་ལ་སོགས་པ་ལོག་ན་གི་ཁུར་གཞུང་གང་ལ་ན་རང་གང་ལ་ན་དེ་ནི་ཚུར་ལ་ལོག་འགྲོ་དུས་འོང་དེ་ནི་ང་རང་ཐུག་ལ་ད་རྡོ་འགྲིལ་མི་ཡོང་པ་དང་ས་ཉིལ་མི་ཡོང་རྒྱུ་དེ་གི་ཕན་པ་འོ་ཤོག་ཟེར། དེ་ནི་ཐབས་ཤེས་གཉིས་པ་དེ་ཆི་རེད་ཟེར་ན་ ད་གལ་སྲིད་རི་མགོ་ནས་ཚུར་རྡོ་འགྲིལ་ལེ་ཟེར་ཁ་འདྲ་ས་ཉིལ་ལེ་ལ་སོགས་པ་དེ་འདྲ་གི་གནས་ཚུལ་ཐོན་འོང་དུས། ད་རང་རང་གི་འབུ་ཤ་འདུག་འདུག་ས་གི་གུར་གི་ནང་འོ་ཟིག་ཡོད། ད་འབུ་དང་དེ་མ་ཡིན་པ་གི་གཞན་པ་གི་ཅ་ལག་ལ་སོགས་པ་དེ་ཕར་ཁུར་ཡིན་འགྲོ། དེ་ནས་ཕྱི་རུ་བུད་ཉན་ཤོག་ཟེར་ན་རྩ་བ་ཉིད་ནས་ཉན་ཤོག་མ་ཟེར། གཙོ་བོ་ཆི་རེད་ཟེར་ན་ང་རང་གི་ཚེ་སྲོག་བདེ་འཇགས་དེ་ཁག་ཐེག་ཡོང་དགོས་པའི་ཆེད་དུ། ད་ད་ལྟ་གི་རྒྱུ་ནོར་རྩ་ཆེ་དེ་ཚོ་ཐམས་ཅད་ལ་སེམས་ཆགས་མི་འདུག་དེ་ནས་ག་ལ་བདེ་འཇགས་རིང་གི་ད་ལྟ་ལམ་ཕ་ར་བུད་དགོས་ཤོག་ཟེར། དེ་ནས་གསུམ་པ་འདྲ་ཡིན་ན་ཆི་རེད་ཟེར་དུས་ང་རང་གི་རི་ལ་ཡར་མ་སོང་གོང་གི་སྔོན་ནས། ད་རང་རང་གི་ཁ་པར་ནང་གི་གནམ་གཤིས་སྔོན་བརྡ་ཡིན་ན་ཆོག་འདུག་དེ་མིན་ན་རང་རང་གི་སེམས་ནང་གི་གནམ་གཤིས་སྔོན་བརྡ་ཡིན་ན་ཆོག་འདུག་དེ་ཚོ་ཐམས་ཅད་ལ་ཡག་པོ་མ་ཟིག་བལྟས་དེ་ནས། དེ་ནས་གལ་སྲིད་དེ་རིང་གི་གནམ་དེ་འབབ་ཤུགས་ཆེ་འདུག་ཐེངས་མང་པོ་འབབ་ཀྱི་གི་བསམ་ན། དེ་ནས་ཆི་ཟེར་བ་དེ་ན་རི་ལ་འབུད་གོ་མི་འགྲོ། རང་རང་གི་ཁྱིམ་ནང་ལ་འདུག་ཅི་ཚེ་ན་དེ་ནས་རང་རང་གི་ཚེ་སྲོག་གི་བདེ་འཇགས་ཀྱི་ཐོག་ནས་ཁག་ཐེག་འོང་ལེ་རེད། དེ་ནས་མཇུག་མཐར་དོན་དག་རྩ་ཆེན་ཡིན་ཟེར་ན། ད་རང་རང་རི་ནས་འགྲོ་འདུག་དུས་སྔོན་ཆད་དང་མ་འདྲ་ཟེར། ད་འདི་ནས་རི་ཉིལ་ལེ་གི་ཉེན་ཁ་འགོས་སོང་ཟིན་འདྲ། ཡང་ན་ས་ག་བདེ་ཟིན་ལ་སོགས་པ་དེ་འདྲ་གི་གནས་ཚུལ་རྩ་བ་འགོས་ན། དེ་ནས་ཤང་ཏང་ཨུའི་སྲིད་གཞུང་ལ་ཡང་ཡར་ཞུ་ཚེ། ད་འདི་ནས་རྫོགས་སུ་གནས་ཚུལ་སྔོན་ཆད་དང་མ་འདྲ་ཟེར། འདི་འདྲ་ཚ་རི་ཁ་དུ་དགོས་ཚུལ་ས་ལ་འོང་ཤེས་ས་མང་གི་མང་ཚོགས་ཐམས་ཅད་ཀྱི་དོ་ས་ཚིག་དགོས་ས་འགོས་སེམས་འདྲ། དེ་འདྲ་གི་གནས་ཚུལ་འགོས་ན་ཡང་ཡར་ཞུ་ཚེ། དེ་འདྲ་ཟེར་གྱི་ཚེ་ན། དེ་ནས་མང་ཚོགས་ཐམས་ཅད་ཀྱི་ཚེ་སྲོག་བདེ་འཇགས་རེད། དཔལ་འབྱོར་གྱི་ཡོང་སྒོ་ཐོག་ནས་ཅི་མིན་འདི་ཅིག་གི་ཕན་ཐོགས་ལ་རེད། དེ་འདྲ་ཡིན་དུས། ད་མཇུག་མཐར་མང་ཚོགས་ཚང་མ་ཡོང་མ་དེ་དབྱར་རྩྭ་ཡག་པོ་ཟིག་ལེན་དེ་ནས། ད་ལུས་སེམས་བདེ་ཐང་ཡིན་པ་གི་ངང་ནས་རང་རང་གི་ཁྱིམ་ལ་ཚུར་ལོག་ཐུབ་པའི་བཀྲ་ཤིས་སྨོན་འདུན་ཞུ་བ་ཡིན། ཆང་དང་ཆང་བཅུད་འདྲེས་པ་ཟས་རིགས་ཟོས་པ་ཁ་ལ་འགྲོ་མི་ཉན། ཟོས་པ་མཆིན་པ་དུག་སེལ་ནུས་པ་ནི་མི་དར་མ་དང་བསྡུར་ན་ཅུང་ཞན་པས། གལ་ཏེ་ཆང་འཐུང་བའམ་ཡང་ན་འཐུང་མང་ན་མཆིན་པར་གནོད་དེ་དྲན་པ་འཐོར་བ་སོགས་ཀྱི་ནད་རྟགས་མངོན་སྲིད། ལོ་3་ཡས་མས་ཀྱི་ཟོས་པར་དེ་བས་གནོད་ཚབས་ཆེ་བ་དང་། གནས་ཚུལ་ཚབས་ཆེ་བའི་རིགས་ལ་ཀླད་པར་སྐྱོན་བྱུང་བའམ་ཡང་ན་འཆི་བའི་ཉེན་ཁའང་ཡོད་འདུག་ཅེས་བདེ་ཐང་གི་འབོད་སྐུལ་ཞིག་གིས་ཞོགས་པ་བསུ། ལྷན་རྒྱས་ཞོགས་པ་བདེ་ལེགས། དེ་རིང་ནི་སྤྱི་ཟླ་6་པའི་ཚེས་2་དང་བོད་ཟླ་4་པའི་ཚེས་7། རེས་གཟའ་ཟླ་བ། འབྱུང་འཕྲོད་ཆེ་ཉིན་ཕྱི་ཆ་ལེགས་དྲ་ཚིགས་ཉིན་འདུག་འགོག་པའི་ནང་དུ་ནད་གདོན་འགོག་པའི་གྲུབ་ཆ་ཕུན་སུམ་ཚོགས་པར་འདུས་པས་མིའི་རིམས་འགོག་གི་ནུས་པ་སྐྱེད་ལ། དུས་ཚོད་འགྱུར་བའི་སྐབས་སུ་མང་དུ་ཟོས་པ་ཡིན་ན་ཆམ་རིམས་སོགས་འགོག་པར་ཕན་ནུས་ལྡན་འདུག་ཅེས་བདེ་ཐང་གི་འབོད་སྐུལ་ཞིག་གིས་ཞོགས་པ་བསུ། ལྷན་རྒྱས་ཞོགས་པ་བདེ་ལེགས། དེ་རིང་ནི་སྤྱི་ཟླ་6་པའི་ཚེས་14་དང་། ཡ་ཕ་ཡུལ་གྱི་ཡུལ་མི་སྤུན་ཟླ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ང་ནི་ཡུས་ཧྲུའུ་གི་མཉམ་འབྲེལ་སྨྱན་སྦྱོར་ལྟེ་གནས་ཚང་གི་དོན་གྲུབ་ཚེ་རིང་ཡིན། ང་ནི་ཡུས་ཧྲུའུ་གི་མཉམ་འབྲེལ་སྨྱན་སྦྱོར་ལྟེ་གནས་ཚང་གི་སྐལ་བཟང་དཔལ་ལྡན་ཡིན། སྤྱི་ཟླ་6་པ་གི་ཚེས་པ་15་ཉིན་མོ་རབ་མཛེས་མཚོ་སྔོན་མཐོ་སྒང་རྐང་གྲུག་སྐབས་གཉིས་པ་གི་འགྲན་རིམ་ཁྲོད་ནས་ལ་ད་ང་ཚོ་ཡུས་ཧྲུའུ་གཡང་ནོར་རུ་ཁག་གིས་རང་ས་རང་ཡུལ་ནས་ལ་རྒྱ་ནག་པ་རྐང་གྲུག་གི་འགྲན་བསྡུར་ཞིག་སྤེལ་གྱི་རེད། ད་དེ་ཐོག་བསྟན་དོན་ནང་གི་ངེད་གཉིས་ཀྱིས་ཀྱང་འགྲན་བསྡུར་དེ་ལ་ད་གོ་བདེ་ཞིང་རྣ་ལ་སྙན་པ་ཕ་སྐད་གཙང་མ་ཞིག་གི་ལམ་ནས་འགྲན་བསྡུར་དེ་ལ་གསལ་བཤད་ཟེར་གྱི་ཡིན། དེ་ཡིན་པའི་རྐྱེན་གྱིས་གྲོགས་པོ་ལྷན་རྒྱས་ཁྱེད་རྣམ་པ་ཚོ་ཡང་སྤྱི་ཟླ་6་པའི་ཚེས་པ་15་ཉིན་མོ་ང་ཚོ་ཡུས་ཧྲུའུ་གི་མཉམ་འབྲེལ་སྨྱན་སྦྱོར་ལྟེ་གནས་ཀྱི་འཕྲིན་ལམ་སོ་སོ་ནས་ལ་ཐད་གཏོང་གཟིགས་ཡིག་ཕབ་ཤོག་དང་། ད་དེ་ཉིན་མོ་རིག་རྩལ་གྱི་འཁྲབ་སྟོན་ཡིན་ན་རེད། སྒྱུ་རྩལ་གྱི་ཐོན་རྫས་ཡིན་ན་རེད། གྲུབ་རྩལ་གྱི་ལྟད་མོ་ཡིན་ན་རེད། ཚང་མ་དེ་ཡག་པོ་ལྟ་རྒྱུ་བོ་ཁག་ཐེག་རེད། བདེན་པ་རེད། དེ་ཡིན་དུས་མཇུག་མཐའ་ལ་དེ་ནི་ང་ཚོ་གི་མཚོ་ལྷོ་གི་ཚ་རྔ་རུ་ཁག་གི་རྐང་གྲུག་པ་དེ་དང་གྲུ་བཞི་པ་ཐམས་ཅད་དེ་ང་ཚོ་གནས་མཆོག་ཡུས་ཧྲུའུ་ལ་ཕེབས་པ་ལ་སྙིང་ཐག་པ་ནས་དགའ་བསུ་ཞུ་ལེ་མ་ཚད། འགྲན་བསྡུར་འདི་གི་ཁྲོད་ནས་རུ་ཁག་འདི་གཉིས་ཀྱིས་རང་རང་སོ་སོའི་འདོད་མོས་ནང་བཞིན་གྱི་གྲུབ་འབྲས་གཡུར་དུ་ཟ་བ་ཞིག་ལེན་ཐུབ་པའི་བཀྲ་ཤིས་སྨོན་ལམ་ཡང་ནས་ཡང་དུ་ཞུ་ལེ་ཡིན། མཇུག་མཐའ་རེད་ཟེར་དུས་ང་ཚོ་ཟླ་བ་6་པའི་ཚེས་པ་15་ཉིན་གྱི་ཐད་གཏོང་ཁང་ནས་འཛོམས་ཡོང་ཨ། ཐད་གཏོང་ཁང་ནས་འཛོམས་ཡོང་། ཚྭ་ཏུན་ནི་དུས་ཚོད་12་ཕྱེད་ཀ་ནས་དང་པོ་ཕྱེད་ཀ་ཡི་བར་དུ་ཟོས་ན་ལེགས། ཞིབ་འཇུག་ལས་མངོན་པ་ལྟར་ན། ཞོགས་ཟས་དང་ཚྭ་ཏུན་བར་དུ་དུས་ཚོད་4་ནས་5་ཡི་བར་འཇོག་དགོས། དེ་ལྟར་བྱས་ན་སྙིང་ཁམས་ཁྲག་རྩའི་ནད་ཕོག་ནས་འཆི་བའི་ཉེན་ཁ་ཇེ་ཆུང་དུ་གཏོང་ཐུབ་འདུག་ཅེས་བདེ་ཐང་གི་འབོད་སྐུལ་ཞིག་གིས་ཞོགས་པ་བསུ། ལྷན་རྒྱས་ཞོགས་པ་བདེ་ལེགས། དེ་རིང་ནི་སྤྱི་ཟླ་6་པའི་ཚེས་12་དང་བོད་ཟླ་4་པའི་ཚེས་16། རེས་གཟའ་ཕུར་བུ། འབྱུང་འཕྲོད་ས་རླུང་། ཚེས་ཆ་ཤིང་། དྲ་ཚིགས་ཉིན་འདུག་ཕ་ཡུལ་གྱི་གཅེས་ཕྲུག་ཚོ། རིགས་ཀྱི་ཉི་གཞོན་ཚོ། དེ་རིང་ནི་ཁྱེད་ཅག་ན་ཆུང་གི་ལང་ཚོ་ལ་རྫོགས་ཚིག་བྲིས་ནས་ན་གཞོན་གྱི་ལེའུ་གསར་པ་བརྩམས་པའི་ལམ་གྱི་འདུས་མདོ་ལ་ཐོན་ཡོད། ཁྱེད་ཚོ་ནི་ཕ་མའི་རེ་བ་ཡིན་ལ་ཕ་ཡུལ་གྱི་མ་འོངས་པའང་ཡིན། ཤོག་དཀར་གྱི་རྒྱུགས་ཤོག་ནས་བྲིས་པའི་ཡིག་འབྲུ་རེ་རེ་མ་འོངས་མི་ཚེ་ལ་རིན་ཐང་དང་ཕ་ཡུལ་དང་ཕ་མར་ཕན་པའི་རྒྱུ་རུ་འགྱུར་བ་མེད། ཨོ་ལེ། ཁྱེད་ཅག་དུས་དེ་རིང་སྒྲིབ་གཉིས་ཀྱི་མུན་པ་སངས་ཤིང་བློ་གྲོས་ཀྱི་སྒོ་མོ་འབྱེད་ནས་དོན་གཉིས་ལྷུན་གྱིས་འགྲུབ་པར་ཤོག་ལུགས་གཉིས་བགྲོད་ལམ་བདེ་བར་ཤོག་རྒྱུགས་ཤོག་འདྲ་གཉིས་འབྲི་ས་ནས་སྐར་མ་གང་གིས་མཐོ་བར་ཤོག་དྲིས་ལན་འདྲ་གཉིས་འདེབས་ས་ནས་ཡང་དག་དྲིས་ལན་རྙེད་པར་ཤོག་རླབས་ཆེན་འདྲ་གཉིས་བདམས་ས་ནས་ཡར། ཡུས་ཧྲུའུ་གནམ་གཤིས་ཅུའུ་ཡིས་བསྒྲགས་པའི་གནམ་གཤིས་སྔོན་བརྡ་ལྟར། ནི་2025ལོའི་མཐོ་རྒྱུགས་སྐབས་ཡུས་ཧྲུའུ་ཁུལ་ལ་ཆར་ཆུ་འབབ་གྲངས་མང་བའི་གནམ་གཤིས་ཀྱིས་ནངས་དགོང་གི་དྲོ་གྲང་འགྱུར་ལྡོག་ཆེ་བས། རྒྱུགས་སྤྲོད་སློབ་མ་དང་ཁྱིམ་བདག་ཚོས་གནམ་གཤིས་འགྱུར་ལྡོག་ལ་དོ་སྣང་བྱས་ཏེ། དུས་ཐོག་ཏུ་གོས་ཟས་ཁ་སྣོན་དང་ཆར་གོས། ཆར་གདུགས་སོགས་གྲ་སྒྲིག་ཡག་པོ་བྱེད་རྒྱུ་གལ་ཆེ། ཞིབ་ཕྲའི་སྔོན་བརྡ་གཤམ་གསལ་ལྟར། སྤྱི་ཟླ་6པའི་ཚེས་4ཉིན་ཡུས་ཧྲུའུ་ཁུལ་ལ་ཆར་ཆུང་ཆུང་འབབ་པའི་གནམ་གཤིས་འདུག་སྤྱི་ཟླ་6པའི་ཚེས་5ཉིན་ཁྲིན་ཏུའུ་རྫོང་དང་རྫ་སྟོད་རྫོང་། འབྲི་སྟོད་རྫོང་བཅས་ལ་ཆར་ཆུང་ཆུང་ནས་ཆར་འབྲིང་ཙམ་འབབ་རྒྱུ་ཡོད་པ་དང་། ས་ཆ་གཞན་དག་ལ་ཆར་ཆུང་ཆུང་འབབ་པའི་གནམ་གཤིས་འདུག་སྤྱི་ཟླ་6པའི་ཚེས་6ཉིན་ཡུས་ཧྲུའུ་ཁུལ་ལ་ཆར་ཆུང་ཆུང་འབབ་པའི་གནམ་གཤིས་འདུག་སྤྱི་ཟླ་6པའི་ཚེས་7ཉིན་ཡུས་ཧྲུའུ་ཁུལ་ལ་ཆར་ཆུང་ཆུང་འབབ་པའི་གནམ་གཤིས་འདུག་སྤྱི་ཟླ་6པའི་ཚེས་8ཉིན་ནས་ཚེས་10ཉིན་བར་ཡུས་ཧྲུའུ་ཁུལ་ལ་གནམ་དྭངས་པ་ནས་སྤྲིན་མང་བའི་གནམ་གཤིས་འདུག་སྤྱི་ཟླ་6པའི་ཚེས་11ཉིན་ཡུས་ཧྲུའུ་ཁུལ་ལ་སྤྲིན་མང་བ་ནས་ཆར་ཆུང་ཆུང་འབབ་པའི་གནམ་གཤིས་འདུག་བསམ་རྩེའི་དྲན་སྐུལ། 2025ལོའི་མཐོ་རྒྱུགས་སྐབས་ཡུས་ཧྲུའུ་ཁུལ་ལ་ཆར་ཆུ་འབབ་གྲངས་མང་བའི་གནམ་གཤིས་ཀྱིས་ཐོག་དང་སེར་ར། དྲག་ཆར། ཆུ་ལོག་སོགས་གནམ་གཤིས་ཀྱི་གནོད་འཚེ་འབྱུང་སྲིད་པས། འབྲེལ་ཡོད་སྡེ་ཁག་གིས་རྒྱུགས་གཏོང་སྒྲིག་འཛུགས་དང་། འགྲིམ་འགྲུལ་ལམ་སྟོན། བདེ་འཇགས་དོ་དམ་བཅས་ལ་ཤུགས་སྣོན་ནས། མཐོ་རྒྱུགས་སྐབས་ཀྱི་མི་དམངས་མང་ཚོགས་ཀྱི་ཚེ་སྲོག་བདེ་འཇགས་དང་འགྲིམ་འགྲུལ་ཤར་གཏོང་ཐུབ་པར་འགན་ལེན་བྱེད་དགོས། མཇུག་མཐར་མཐོ་རྒྱུགས་ལ་ཞུགས་པའི་སློབ་མ་ཡོངས་ལ་གཡུར་དུ་ཟ་བའི་འབྲས་བཟང་ཐོབ་པའི་བཀྲ་ཤིས་སྨོན་འདུན་ཞུ། ནངས་ཇ་ནི་སྔ་དྲོ་དུས་ཚོད་8པའི་སྔོན་ལ་འཐུང་ན་ལེགས། ཞིབ་འཇུག་ལས་མངོན་པ་ལྟར་ན། ཞོགས་པའི་དུས་ཚོད་8པའི་སྔོན་ལ་ཟ་མ་ཟ་མཁན་དང་བསྡུར་ན། དུས་ཚོད་9པའི་རྗེས་སུ་ཞོགས་ཟས་ཟ་མཁན་ལ་གཅིན་སྙི་ཟ་ཁུའི་ནད་ཕོག་ཚད་59%ཡིས་མཐོ་བ་རེད་འདུག་ཅེས་བདེ་ཐང་གི་འབོད་སྐུལ་ཞིག་གིས་ཞོགས་པ་བསུ། ལྷན་རྒྱས་ཞོགས་པ་བདེ་ལེགས། དེ་རིང་ནི་སྤྱི་ཟླ་6པའི་ཚེས་11དང་། བོད་ཟླ་4པའི་ཚེས་15། རེས་གཟའ་ལྷག་པ། འབྱུང་འཕྲོད་ས་ཆུ། ཚེས་ཆ་ལེགས། དྲ་ཚིགས་བཟང་འདུག་ལོ་10མན་གྱི་བྱིས་པས་སྦྲང་རྩི་ཟ་མི་རུང་། སྦྲང་རྩི་ནི་དུག་སེལ་དཀའ་བའི་ཟས་རིགས་ཤིག་ཡིན་པས། བྱིས་པས་སྦྲང་རྩི་ཟོས་ན་རྒྱུ་མ་དང་ནད་འགོག་མ་ལག་ལ་གནོད་པར་མ་ཟད། བྱིས་པའི་དབང་རྩ་དང་དབུགས་ལམ་མ་ལག་སོགས་ཀྱི་བྱེད་ནུས་ཉམས་སྲིད་པས། ཚབས་ཆེ་ན་བྱིས་པའི་ཚེ་སྲོག་ལའང་ཉེན་ཁ་འབྱུང་སྲིད་འདུག་ཅེས་བདེ་ཐང་གི་འབོད་སྐུལ་ཞིག་གིས་ཞོགས་པ་བསུ། ལྷན་རྒྱས་ཞོགས་པ་བདེ་ལེགས། དེ་རིང་ནི་སྤྱི་ཟླ་6པའི་ཚེས་4དང་། བོད་ཟླ་4པའི་ཚེས་9། རེས་གཟའ་ལྷག་པ། འབྱུང་འཕྲོད་མེ་ཆུ། ཚེས་ཆ་ཤིང་། དྲ་ཚིགས་བཟང་འདུག་མི་མང་པོ་ཞིག་ལ་ཁྲག་ཤེད་མཐོ་དབང་གིས་མགོ་ན་བའི་སྣང་ཚུལ་འབྱུང་གི་ཡོད། དེའི་སྐབས་སུ་ཇ་ཚལ་གསར་པ་ཟོས་ན་ཁྲག་ཤེད་གཅོག་ཐུབ་པ་དང་། མགོ་ན་བའི་ནད་རྟགས་སེལ་ཐུབ་འདུག་ཅེས་བདེ་ཐང་གི་འབོད་སྐུལ་ཞིག་གིས་ཞོགས་པ་བསུ། ལྷན་རྒྱས་ཞོགས་པ་བདེ་ལེགས། དེ་རིང་ནི་སྤྱི་ཟླ་6པའི་ཚེས་9དང་། བོད་ཟླ་4པའི་ཚེས་13། རེས་གཟའ་ཟླ་བ། འབྱུང་འཕྲོད་ཆུ་ཀླུང་། ཚེས་ཆ་ཤིང་། དྲ་ཚིགས་མཆོག་ཏུ་བཟང་འདུག་དེ་རིང་ཁ་རྩང་རྒྱ་ཆེ་མི་དམངས་མང་ཚོགས་ཀྱིས་གནམ་གཤིས་གནས་ཚུལ་ལ་ཡག་པོ་ལྟ་བ་དང་། གྲོང་སྡེ་སྡོད་མི་མང་ཚོགས་ཀྱིས་རི་ཉིལ་བ་དང་འདམ་རྡོ་ཆུ་རུད་ཀྱི་གནོད་འཚེ་བྱུང་བ་ལ་སྔོན་འགོག་ཡག་པོ་བྱེད་པ། ཤྭ་དང་གཙང་པོ་མཚེའུ་ཆུ་མཛོད་ཀྱི་འགྲམ་དུ་མི་འགྲོ་བ། དེ་ནས་རི་རྩ་ལ་བསྡད་ཡོད་པའི་སྡོད་མི་མང་ཚོགས་ཚོ་ཉེ་འགྲམ་གྱི་རི་ཉིལ་བའམ་འདམ་རྡོ་ཆུ་རུད་བྱུང་བའི་གནས་ཚུལ་ཧ་གོ་མ་ཐག་ཏུ་སྡེ་དམངས་ལས་སྒྲུབ་པ་གི་བཀའ་བཀོད་ལྟར་དུ་དངངས་སྐྲག་མི་སྐྱེ་བར་བདེ་འཇགས་ཀྱི་གནས་ལ་སྤོ་ཐུབ་པ་བྱ་དགོས་ལས་མ་ཚད་པ་གི་རྒྱུ་ནོར་ལ་ཆ་ཤས་ཆེས་ཉེན་ལས་མ་རེད། དེ་མཚམས་གྲོང་ཁྱེར་ནང་ནས་འདྲ་ཡིན་ན་ད་ཆུ་མཛོད་བྱུང་བ་ལ་དོགས་ཟོན་ཡག་པོ་བྱེད་དགོས་ལེ་རེད། དཔེར་ན་དེ་འདྲ་ཆེན་པོ་མེད་ན་ས་ལ་མི་འགྲོ་བ་དང་། ས་ཁའི་དམའ་ས་ལ་མི་སྡོད་པ། ཤུལ་ལམ་ནས་མི་འགྲོ་བ་ལ་སོགས་པ་དོགས་ཟོན་བྱས་ཏེ་ནང་གི་དྲག་ཆར་འབབ་པ་ལ་བརྟེན་ནས་ནང་གི་ཆུ་ལོག་སོང་བའི་གནོད་འཚེ་ལ་སྔོན་འགོག་ཡག་པོ་བྱེད་དགོས་ལེ་རེད། མཚོ་སྔོན་ལྷོ་ཕྱོགས་ཀྱི་སྡོད་དམངས་མང་ཚོགས་ཚོས་དབྱར་རྩྭ་དགུན་འབུ་བརྐོ་སྐབས་ཐོ་འགོད་ཇི་ལྟར་བྱ་དགོས། ལོ་རེ་རེ་བཞིན་ཟླ་4པ་ཟླ་མཇུག་ནས་ལ་ཟླ་7པ་ཟླ་མགོའི་བར་དུ་མཚོ་སྔོན་ཡུས་ཧྲུའུ་དང་མགོ་ལོག་མཚོ་ལྷོ་ཁུལ་བཅས་ཀྱི་དབྱར་རྩྭ་དགུན་འབུ་བརྐོ་བའི་དུས་སྐབས་ཡིན་ལ། འབུ་སླེབས་ཡོད་ས་གི་རི་མགོའི་དུས་ཚོད་ནི་ས་བབ་མཐོ་ཚད་4000ཡན་ཡིན་པ་རེད། དེ་བས་ས་བབ་ཀྱི་རྐྱེན་གྱིས་ཉིན་གུང་དང་དགོང་ཁ་ནི་དྲག་ཆར་འབབ་སླ་བ་དང་ཐོག་སེར་རྒྱག་སླ་བ་གི་དུས་ཚིགས་ཁྱད་པར་བ་ཞིག་རེད། དེ་ནས་རྒྱ་ལ་གལ་སྲིད་དེ་ལ་དེ་མཚུངས་ཀྱི་ཚན་རིག་དང་མཐུན་པའི་ཐོ་འགོད་ཀྱི་བྱ་ཐབས་མ་སྤེལ་བ་ཡིན་ན། ཐོག་སེར་གྱིས་མི་གི་ཚེ་སྲོག་དང་རྒྱུ་ནོར་ལ་གྱོང་གུད་ཚབས་ཆེན་ཐེབས་སྲིད། དེ་བས་རྐྱེན་གྱིས་དབྱར་རྩྭ་དགུན་འབུ་བརྐོ་བའི་སྐབས་སུ་དེ་ལྟ་བུའི་གནོད་འཚེ་མི་འབྱུང་བའི་ཆེད་དུ་མཚོ་སྔོན་གནམ་གཤིས་ཁང་གིས་དྲན་སྐུལ་འདི་འདྲ་བྱས་འདུག་གཅིག་དབྱར་རྩྭ་དགུན་འབུ་དེ་སྔ་དྲོའམ་ཡང་ན་གནམ་དྭངས་པའི་གནམ་གཤིས་དང་བསྟུན་ནས་བརྐོ་རུ་འགྲོ་དགོས། དེ་མ་ཟད་ཐོག་སེར་རྒྱག་པའི་སྐབས་སུ་བདེ་འཇགས་ཀྱི་གནས་གབ་ས་ཡོད་པ་ལ་འགྲོ་དགོས། གཉིས་པ། ཕྱི་དྲོའམ་དགོང་དྲོ་ལ་དབྱར་རྩྭ་དགུན་འབུ་བརྐོ་རུ་འགྲོ་བའི་སྐབས་སུ་ གནམ་གཤིས་འགྱུར་ལྡོག་ལ་དོ་སྣང་བྱས་ཏེ། འགྲོ་རན་ཁར་གནམ་གཤིས་ལས་ཁུངས་ཀྱིས་སྤེལ་བའི་གནམ་གཤིས་སྔོན་བརྡ་ལ་ཡག་པོ་བལྟ་དགོས། གལ་སྲིད་དྲག་ཆར་ཡོད་པའི་སྔོན་བརྡའམ་ཡང་ན་ཐོག་སེར་འབྱུང་སྲིད་པའི་སྔོན་བརྡ་ཡོད་ན། དབྱར་རྩྭ་དགུན་འབུ་བརྐོ་རུ་མ་སོང་ན་ལེགས། གསུམ་པ། དབྱར་རྩྭ་དགུན་འབུ་བརྐོས་ནས་འགྲོ་བའི་སྐབས་སུ་ཉེ་འགྲམ་གྱི་གནམ་གཤིས་ལ་དོགས་ཟོན་ཡག་པོ་བྱེད་དགོས། གལ་སྲིད་དྲག་ཆར་ཡུན་རིང་ལ་བབས་ནས་མ་གཏོང་བ་དང་། ཡང་ན་འབྲེལ་ཡོད་གནམ་གཤིས་ལས་ཁུངས་ཀྱིས་སྔོན་བརྡ་བཏང་ནས་ཐོག་སེར་ཡོད་པ་དང་། ཆར་རླུང་ཡོད་པ། དྲག་ཆར་འབབ་རྒྱུ་ཡོད་པ་སོགས་ཀྱི་སྔོན་བརྡ་ཆ་འཕྲིན་སྤེལ་ནས་གནས་ཚུལ་དེ་དག་དང་འཕྲད་པ་ཡིན་ན་འདི་ལྟར་བྱ་དགོས། ཐོག་མ་དུ་འབུ་ལྷས་ནས་དབྱར་རྩྭ་དགུན་འབུ་ཉོ་མཚམས་བཞག་སྟེ། རང་གི་ལག་ལ་ཡོད་པའི་ལྕགས་རིགས་ཀྱི་དངོས་པོ་ཀ་ལེ་བའམ། ཡང་ན་ཆར་གདུགས། དེ་མིན་ལྕགས་རིགས་ཀྱིས་གྲུབ་པའི་དངོས་པོ་ཡོད་དོ་ཅོག་དེ་རང་གི་ཉེ་འགྲམ་ལ་མེད་པར་བྱེད་དགོས། ལྷག་ཏུ་ཁ་པར་ཕར་ཚུར་རྒྱག་པའམ། ཡང་ན་གླུ་དབྱངས་ཉན་ལེ་འདྲ། གློག་བརྙན་ལྟ་ལེ་འདྲ་གཏན་ནས་བྱེད་མི་ཉན། དེ་མ་ཚད་ཉེ་འགྲམ་གྱི་ཅུང་ཙམ་ས་སྐམ་ས་དང་གཞུང་དམའ་ས་ལ་འགྲོ་ནས། ལག་པ་གཉིས་ཀྱིས་པུས་མོ་དམ་པོ་བརྐྱངས་ནས་ཁོག་སྟོད་སྔོན་ལ་སྒུར་ཏེ་མགོ་སྒུར་སྒུར་བྱས་གབ་དགོས། ད་རུང་རྟ་དང་འཕྲུལ་རྟ་སོགས་ཞོན་མི་ཉན་ལ་རྐང་ཐང་མ་མགྱོགས་པོ་རྒྱུག་མི་ཉན། འཕྲུལ་རྟ་སོགས་ལྕགས་རིགས་དངོས་པོ་དང་བར་ཐག་བཅད་དགོས་ཀྱང་རླངས་འཁོར་ཡོད་ན་རླངས་འཁོར་ནང་གབ་ཆོག། ངེས་པར་དུ་དོགས་ཟོན་བྱ་དགོས་པ་ནི། དབྱར་རྩྭ་དགུན་འབུ་བརྐོས་ནས་རི་མགོ་ནས་འགྲོ་བའི་སྐབས་སུ་དྲག་ཆར་དང་ཐོག་སེར་དང་འཕྲད་པ་ཡིན་ན། ལྕགས་ཀྱི་སྡོང་པོ་དང་། གློག་གི་ཀ་ར། གློག་སྐུད་འོག་ལ་གབ་མི་ཉན་ལ། ཤིང་སྡོང་འོག་དང་ཉེ་འགྲམ་དུ་དངོས་པོ་མེད་པའི་ཕང་ངི་འོག་ལ་ཆ་བཞག་བྱེད་མི་ཉན། ཆུ་འདམ་དང་གད་པ། འདམ་རྡོ་ཡོད་ས་ལ་སྡོད་མི་ཉན་ལ། ཁེར་རྐྱང་སྡོད་ཁང་ནང་འཛུལ་མི་ཉན། གྲོགས་པོ་རྣམ་པ་སྐུ་ཁམས་བཟང་། འདི་ནི་ཕ་སེང་ཚོགས་པ་ཡིན། ང་ཚོ་ཚོགས་པས་རྒྱུགས་སྤྲོད་སློབ་མ་མཐོ་རྒྱུགས་ལེན་ཚར་བའི་སྐབས་སུ། རྒྱུགས་སྤྲོད་སློབ་མ་རྣམས་ཀྱིས་མཐོ་རྒྱུགས་ཀྱི་རེ་འདུན་སྐོང་ཤེས་མི་ཤེས་དང་སློབ་ཆེན་གང་འདྲ་ཞིག་འདེམས་དགོས་པ་མ་ཤེས་ན། དཀའ་ངལ་ཡོད་པའི་ཁྱིམ་ཚང་དང་དཀའ་ངལ་གྱི་ལས་བཟོ་པའི་ཁྱིམ་ཚང་གི་སློབ་མ་རྣམས་ལ་རིན་མེད་ཀྱི་ངོས་ནས་རེ་འདུན་སྐོང་བ་དང་མཛུབ་སྟོན་བྱས་པ་ཡིན། ན་ནིང་ང་ཚོས་རིན་མེད་ཀྱི་ངོས་ནས་རོགས་རམ་བྱས་པའི་སློབ་མ་1000་ལྷག་ཙམ་ཡོད། ད་དུང་སློབ་མ་ཚང་མ་རང་ཉིད་འགྲོ་དྲན་པའི་སློབ་གྲྭ་དང་རང་ཉིད་ཀྱི་བསམ་པའི་ཆེད་སྦྱོང་གི་བསྡུ་ལེན་བྱས་ནས་སློབ་ཆེན་ལ་ཞུགས་པ་ཡིན། ན་ནིང་གི་གྲུབ་འབྲས་དེ་འདྲ་བཟང་པོར་བྱས་རྐྱེན་གྱིས་ང་ཚོས་ད་ལོ་ཡང་རོགས་རམ་བྱེད་བཞིན་ཡོད། དེ་རིང་ནི་མཐོ་རྒྱུགས་ཀྱི་ཆེས་མཐའ་མཇུག་གི་ཉིན་མོ་དེ་རེད། སྔ་དྲོ་བོད་ཡིག་རྒྱུགས་སྤྲད་ཚར་བ་དང་། དེ་ནས་སློབ་ཕྲུག་ཚོས་ཀྱང་ད་མཐོ་འབྲིང་གི་སློབ་སྦྱོང་དེ་ལ་ཡོངས་སུ་ད་ལེགས་འགྲུབ་སོང་བ་དེ་འདྲ་ཅིག་རེད་འདུག། དེ་ཡིན་པའི་ཆ་ནས་སློབ་ཕྲུག་ཡོངས་ལ་ངས་འདི་ནས་རོ་ད་བཀྲ་ཤིས་ཀྱི་རྟེན་འབྲེལ་ཞུ་བ་ཡིན། དེ་ནས་དེ་དང་ཆབས་ཅིག་ཏུ་ད་འདས་པའི་ལོ་12་ཀྱི་རིང་ལ་རང་རང་སོ་སོ་གི་ཕ་སྐད་དང་མ་ཡིག་ལ་བརྟེན་ཏེ་ནི་རོ་སྦྱོང་བརྩོན་བྱས། ད་དེ་འདྲ་བྱས་པའི་རྒྱུ་མཚན་གྱིས་རྨང་གཞི་ལེགས་པོ་ཅིག་འདིང་བཞག་ཡོད་པ་རེད། དེ་བཞིན་ད་མ་འོངས་མི་ཚེ་གི་བརྒྱུད་རིམ་གྱི་ཁྲོད་ནས་ཡང་ད་སློབ་ཆེན་འགྲིམ་ན་འདྲ། དེ་ནས་དེ་མ་ཡིན་པ་སྤྱི་ཚོགས་ཐོག་ནས་ས་ཆ་གང་དང་གང་ཞིག་སོང་བ་ཡིན། ལས་དོན་ཅི་འདྲ་གང་འདྲ་ཞིག་བསྒྲུབས་པ་ཡིན་ནའང་དེ་དག་གི་བརྒྱུད་རིམ་གྱི་ཁྲོད་ནས་སོ་སོ་གྱི་ཕ་སྐད་མ་ཡིག་དེ་ལུས་གྲིབ་མ་བཞིན་དུ་སྐྱོང་ཞིང་། དེ་རྒྱུན་འཛིན་དང་བཀོལ་སྤྱོད་ཟེར་རྒྱུ་དེ་མ་བརྗེད་ཨང་ཞེས་ད་ངས་འདི་ནས་རོ་རང་ཉིད་བོད་ཡིག་དགེ་རྒན་ཅིག་ཡིན་པ་ཆ་ནས་དེ་འདྲ་གི་རེ་བ་རེ་ཞུ་བཞིན་ཡིན། བཀྲ་ཤིས་བདེ་ལེགས། ན་ཆུང་གྲོགས་པོ་ཚོ། སློབ་གྲོགས་ཆུང་ཆུང་ཚོ། ང་ནི་འཇིགས་མེད་ཆོས་སྒྲོན་ཡིན། ཟླ་དྲུག་པའི་ཚེས་1་ནི་བྱིས་པའི་དུས་ཆེན་ཡིན་པས། སྤྲོ་སྣང་གིས་ཁེངས་པའི་དུས་ཆེན་འདིར་ང་ཚོས་སློབ་སྦྱོང་ལ་གྲ་སྒྲིག་ཡོད་པར་སྨོན། འཛམ་གླིང་བྱིས་པའི་དུས་ཆེན་ནི་བྱིས་པའི་ཐོབ་ཐང་དྲན་གསོ་དང་བྱིས་པའི་བརྙས་བཅོས་གཏོང་བ་བྱ་སྤྱོད་སོགས་ལ་ངོ་རྒོལ་ཆེད་སྲུང་བརྩི་བྱེད་པའི་དུས་ཆེན་ཞིག་ཡིན། བྱིས་པ་ཚོ་ཁྱོད་ཚོའི་གོ་སྒྲིག་མི་རེ་ལ་འཛུམ་མདངས་སྣོན་ཞིང་། ཁྱོད་ཚོའི་གོ་སྒྲིག་སའི་གོ་ལ་གསོན་ཤུགས་བསྩལ་ཡོད། བྱིས་པ་ཚོ་ཁྱོད་ཚོ་ནི་ཨ་མའི་མིག་གི་མེ་ཏོག་ཨ་ཕའི་ཡིད་ཀྱི་ཀ་བ། བྱིས་པ་ཚོ་ལག་ཟུང་ཡར་ལ་ཁྱོགས་ལ་གང་སྟོབས་ཤུགས་ཀྱི་རྒྱུ་དང་འོད་སྟོང་འབར་བའི་ཕུགས་བསམ་རིང་མོ་དེ་ནམ་ཡང་ཁྱོད་ཚོའི་ཕྱོགས་སུ་འཐེན་ཡོད་ལ། དྲོ་སྐྱིད་བྱིས་པའི་དུས་ཆེན་གྱིས་དུས་གཏན་དུ་ཁྱོད་ལ་སྤྲོ་སྐྱིད་ཁྱེར་ཡོང་། བྱིས་པའི་དུས་ཆེན་བཀྲ་ཤིས་བདེ་ལེགས་ཤོག། དེ་རིང་ནི་བྱིས་པའི་དུས་ཆེན་རེད། ཕ་མ་ལ་ཆ་མཚོན་ནས་བཤད་ན། མི་ཚེ་འདིར་རྒྱུ་ནོར་ཟས་གསུམ་ཇི་ལྟར་འཛོམས་པ་ལས་ཀྱང་བུ་རྒྱུད་སྤྱོད་ཡོན་གཉིས་ལྡན་ཅན་ཞིག་ཡོད་ན་དགའ་ཆེ་ལ། ལྷག་ཏུ་རྒྱལ་ཁབ་དང་མི་རིགས་ཤིག་ལ་མཚོན་ནའང་དཔལ་འབྱོར་དང་ཚན་རྩལ་ཇི་ལྟར་དར་བ་ལས་ཀྱང་མི་རིགས་དང་རྒྱལ་ཁབ་ལ་དུང་ཞེན་ཅན་གྱི་བྱིས་པ་འགའ་སྐྱེད་སྲིང་བྱེད་རྒྱུ་དེ་གཙོ་ཆེ་བས། སློབ་དེབ་ཀྱི་ཤེས་ཡོན་ཙམ་མ་ཟད། མི་གཞི་ཀུན་སྤྱོད་ཀྱི་སློབ་གསོ་ཚད་ལྡན་ཞིག་དང་། ལྟ་བ་བཟང་པོ་ཡང་དག་ཏུ་གཏོང་མ་ཐུབ་ན། སེམས་རྒྱ་ཆུང་བ་དང་། བློ་སེམས་མི་བརྟན་པ། བརྩོན་འགྲུས་མེད་པ། མི་ཚེ་སྙིང་པོ་ལེན་མི་ཤེས་པ། ཐ་ན་དོན་ཆུང་ནད་འདི་ཙམ་གྱི་ཆེད་དུ་རང་སྲོག་གཅོད་པའི་ཆག་སྒོ་ཡོད་འདུག་ཅེས། མ་འོངས་གཅེས་ཕྲུག་ཚོ་བདེ་ཐང་དང་བདེ་སྐྱིད་ལ་སྐུལ་འབོད་སྐུལ་བྱེད་མཁན་ཞོགས་པ་སུ། ལྷན་རྒྱས་ཞོགས་པ་བདེ་ལེགས། དེ་རིང་ནི་སྤྱི་ཟླ་6་པའི་ཚེས་1་དང་བོད་ཟླ་4་པའི་ཚེས་6། རེས་གཟའ་ཉི་མ། འབྱུང་འཕྲོད་མེ་ཉིན། ཚེས་ཆ་འབྲིང་། པྲ་ཚིལ་ངན་འདུག། དགོང་མོ་དུས་ཚོད་8་ཀྱི་སྔོན་ནས་དགོང་ཟས་དེ་ཟོས་བཞག་ན་བདེ་ཐང་ལ་ཕན་ཐོགས་ཆེན་པོ་འདུག། ཞིབ་འཇུག་ལས་མངོན་པ་ལྟར་ན། དུས་ཚོད་8ཀྱི་སྔོན་ནས་དགོང་ཟས་དེ་ཟོས་བཞག་ན་ནད་རིགས་སྣ་ཚོགས་འབྱུང་བར་ཉེན་ཁ་ཇེ་ཆུང་དུ་གཏོང་ཐུབ་པ་རེད། དེ་ཡིན་དུས་དུས་ཚོད་ལྟར་ཟ་མ་ཟ་དགོས་པ་དང་ཉུང་ཙམ་ཟ་རྒྱུ་ནི་བདེ་ཐང་ལ་ཕན་པ་དོན་དག་ཅིག་རེད་འདུག་ཅེས་བདེ་ཐང་གི་འབོད་སྐུལ་ཞིག་གིས་ཞོགས་པ་བསུ། དེ་རིང་ནི་སྤྱི་ལོ་2025ལོ་སྤྱི་ཟླ་6པའི་ཚེས་པ་13དང་བོད་ཟླ་4པའི་ཚེས་པ་17། རེས་གཟའ་པ་སངས། འབྱུང་འཕྲོད་ས་ཆུ། ཚེས་ཆ་ལུག། དགྲ་ཚེས་ངན་འདུག། ཚ་ལྡན་སྔོ་ཚལ་སོགས་སྙ་ཟས་ཀྱི་རིགས་བྱིས་པས་ཟ། 2025ལོ་ཡུས་ཧྲུའུ་ཁུལ་མཐོ་རྒྱུགས་སྐབས་སུ། རྒྱུགས་ལ་ཞུགས་མཁན་གྱི་སློབ་མ་འདི་ནི་སློབ་མ་3899ཡོད་རེད། དེ་ནས་རྒྱུགས་ལེན་ས་གི་སློབ་གྲྭ་འདི་ནི་སློབ་གྲྭ་གསུམ་གྲ་སྒྲིག་བྱས་ཡོད། དེ་སློབ་གྲྭ་གསུམ་དེ་ལ་རྒྱུགས་ར་འདི་ནི་རྒྱུགས་ར་142ཡོད་རེད། དེ་ནས་རྒྱུགས་ལེན་ལྟ་ཞིབ་བྱེད་མཁན་གྱི་དགེ་རྒན་འདི་ནི་དགེ་རྒན་450ལྷག་ཙམ་བཀོད་སྒྲིག་བྱས་ཡོད་རེད། དེ་ནས་སློབ་མ་བདེ་འཇགས་ཁག་ནས་ལས་སྒྲུབ་པ་འདི་ནི་ལས་སྒྲུབ་པ་མི་སྣ་200ལྷག་ཙམ་ཟིན་སོང་། དེ་ནས་ཉི་མ་གསུམ་དང་ཕྱེད་ཀ་གི་རིང་ལ། བདེ་འཇགས་དང་། རྒྱུགས་ལེན་སོགས་ཀྱི་ཐད་ནས་ཅི་མི་ཡག་པོ་རེད་འདུག་དེ་ཡིན་དུས་ངས་ཚང་མ་ལ་བཀའ་དྲིན་ཆེ་ཞུ་བ་ཡིན། འོ་ཟས་ཟས་རིགས་དང་ཐུད་ཟས་ཟས་པའི་ཁ་ལ་འགྲོ་མི་ཉན། དེ་གཅིག་ཡིན་ན་ཞུ་དཀའ་བས་ཕོ་རྒྱུར་གནོད་པ་དང་། གཉིས་ཡིན་ན་ཟས་པའི་ཟ་སྐབས་སྙི་པ་འགག་ནས་དབུགས་གཏོང་ལེན་བྱེད་དཀའ་བས། རབ་ཡིན་ན་ལོ་གསུམ་མན་གྱི་ཕྲུ་གུར་ཐུད་ཟས་སོགས་མ་ཟོས་ན་བཟང་འདུག་ཅེས་བདེ་ཐང་གི་འབོད་སྐུལ་ཞིག་གིས་ཞོགས་པ་བསུ། ལྷན་རྒྱས་ཞོགས་པ་བདེ་ལེགས། དེ་རིང་ནི་སྤྱི་ཟླ་6པའི་ཚེས་6དང་བོད་ཟླ་4པའི་ཚེས་11རེས་གཟའ་པ་སངས། འབྱུང་འཕྲོད་ས་རླུང་། ཚེས་ཆ་ཤིང་། དགྲ་ཚེས་བཟང་འདུག།